ཁྱོད་ལ་མེད་པར་ཐལ་བར་འགྱུར། རེད་རེད། ཚུར་རྩོད་པ་བཏང་པ་ནང་བཞིན་ད་ག་རང་གི་ཐལ་བ་དེ། ཐལ་བ་ཕར་ལྡོག་རེད། ཕར་བཏང་ཡིན་ཕྱིར། ཡོད་ཟེར། དེ་རེད། རེད་རེད་རེད་རེད། ཅིའི་ཕྱིར་ཟེར། ཚ། ད་གདགས་གཞིའི་ངོས་ནས་རྙེད་སོང་ན་གདགས་གཞིའི་ངོས་ནས། དོན་དག་རྡོག་རྡོག་དེར་རང་གི་གདགས་གཞི་ལ་བརྟེན་ནས། རེད་བ། གདགས་གཞི་ལ། ཤེས་པ་ཡིན་རོ། ད་མ་ཡིན་པ་དང་ཡ་ཤེས་པའི་བདག་ཉིད་དུ་གྲུབ་པའི་ཡ་དོན་གཅིག་དང་། ཡ་ཤེས་པ་དེ་གི་གཟུང་བྱ། སྣང་བ་ཡོད་པ་དང་མེད་པ་དེ་དེ་གི་དོན་མ་ཡིན་པར་ཐལ། མ་ཡིན་པར་ཐལ། ཅིའི་ཕྱིར། དགག་བྱ་གནོད་བྱེད་པ་མ་ཡིན་པ་དེ་ཟེར་ན་ཅིའི་ཕྱིར་ཟེར་ཡ། རང་རིག་ལ་བློ་སྦྱོང་དགོས་ན་ཡིན་མ་ཁྱབ་ཐལ། དེ་ལ་ཤེས་མི་དགོས་ངེས་ལ་དགོས་པ་འདོད། མ་ཁྱབ་ཐལ། ངའི་ཁ་ཏོན་ཡིན་ད། འདོད། འདོད་ལ། རྣལ་འབྱོར་གྱི་རྟེན་འབྲེལ་ལུས་འཇུག་ལྡོག་སྒོམ་དགོས་ན་ཡིན་མ་ཁྱབ་ཐལ། འདོད། མ་ཡིན་པར་ཐལ། འདོད་ཟེར། མ་ཡིན་ན་སེམས་ཅན་ཐམས་ཅད་རྒྱུད་ལ་སངས་རྒྱས་རིགས་ཡོད་པ་རྟོགས་ཟེར་དུས། རྒྱུན་གྱི་རིགས་རྟོགས་ཟེར། མ་ཡིན་པར་ཐལ། ད་སངས་རྒྱས་ཀྱི། ད་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་རེད་བ། སངས་རྒྱས་ཀྱི་གོ་འཕང་ཐོབ་པ། ད་དེ་རིང་ཡང་ད་དམ་བཅའ་ཚོགས་བྱས་པའི་ཡིད་དབང་འཕྲོག་པར་བྱུང་བ་ཞེ་དྲག་ཡག་པོ་འདུག་མ་གཞི་ལའུ་སི་པི་ཀར་དེ་གསལ་པོ་བྱས། ཁྱེད་རང་ཚོ་འདུག་རྟགས་གསལ་བཏང་ཡོང་དུས་ཙང་ནས་ངའི་བསམ་བློའི་ནང་ལ་ད་བཏགས་དོན་བཙལ་ན་རྙེད་ཡ་ཡོད་མ་རེད་བ། ད་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་ཟེར་རྒྱུ་མ་གཏོགས་ཅིག་ཞེ་པོ་ཅིག་ཕར་བཙལ་ནས་ཕ་གི་དོན་གྱི་ངོས་ནས་ཅིག་ཕ་གི་འཛུགས་འཛུགས་ས་ཚད་མ་པའི་དེ་དང་ཚད་མའི་འཇུག་ཡུལ་རང་མཚན་ཞིག་ང་ཚོས་བཤད་ཀྱི་ཡོད་རེད་བ། དེ་ཡོད་མ་རེད་བ། ད་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་ཅིག་ཨེ་ནི་གཞུག་དེ་ཨེ་ནི་ད་ཐ་སྙད་དུ་དེ་གྲགས་འདུག་བ་ཟེར་དེ་ཅིག་མ་གཏོགས་ཁོ་ཕ་གི་ཞེ་པོ་ཅིག་བཙལ་ག་ཕྱིན་པ་ཡིན་ན་རྙེད་ཡ་མེད་དེ་བའི་བཟོ་འདྲ་ཅིག་བྱས་ཙང་སྔ་མོ་ང་ཚོ་བོད་ལ་ཡ་དེ་དགའ་ལྡན་དགེ་བཤེས་ཡིན་ན་དགེ་བཤེས་གཅིག་ཡོད་རེད། ཨ་ནི་རྟགས་གསལ་བཏང་བྱས། ཡིན་པའི་ཕྱིར་ཟེར་ལབ་དུས་ཙང་ནས་ཡིན་འགྲོ་ཡིན་འགྲོ་ཟེར། མ་ཡིན་པའི་ཕྱིར་ཟེར་ལབ་དུས་ཙང་ནས་མེད་འགྲོ་མེད་འགྲོ་ཟེར་ལབ་བསྡད་མཁན་ཅིག་ད་ག་ད་མི་མཁས་མང་མི་བློ་གསལ་གླིང་གྲྭ་ཚང་སྐྱབས་རྗེ་གླིང་རིན་པོ་ཆེ་ད་གྲྭ་ཚང་འདི་ནས་ཐོག་མར་སློབ་གཉེར་གནང་། ཨ་ནི་གཞུག་གུ་མི་གང་ལྟར་དགའ་ལྡན་ཁྲི་པ་གནང་བྱས། ཨ་ནི་ཕྱོགས་གཅིག་ནས་རྒྱལ་བའི་ཡོངས་འཛིན་གནང་བྱས་འདུག་ས་རེད། དངོས་གནས་དྲང་གནས་ཀྱི་དཔེ་མདོ་སྔགས་རབ་འབྱམས་སྨྲ་བ་ཅིག་རེད། ད་གླིང་རིན་པོ་ཆེ་ཞེ་དྲག་རེད། བྱས་ཙང་ད་ཁོ་གྲྭ་ཚང་འདི་ནས་ཐོན་པ་རེད། ད་ལྟ་མ་འོངས་པར་ཡིན་ནའི་འབྱུང་འགྱུར་ཅིག་སངས་རྒྱས་ཀྱི་བསྟན་པ་ངས་རྟག་པ་ཟེར་ཡ་དེ་རིགས་པའི་ལམ་ནས་བཤད་རྒྱུ་ཡོད་པ་ཅིག་ཆགས་ཡོང་དུས། མཐོང་བ་མངོན་གྱུར་སྒང་ལ་སླེབས་ཡོང་དུས་ཚན་རིག་པ་མཉམ་དུ་འགྲོ་བསྡད་ཡ་ཅིག་གི་ཏན་ཏན་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་འབྱུང་འགྱུར་ལོ་བརྒྱ་ཕྲག་ཁ་ཤས་ཅིག་ད་འཛམ་བུ་གླིང་ཁོ་འདུག་སེ་གནས་པ་ཡིན་ན། འོ་ད་དེ་ད་སངས་རྒྱས་ཀྱི་བསྟན་པ་དེ་ཁོ་རིགས་པའི་རྒྱུ་མཚན་ལ་བརྟེན་ནས་རིགས་པའི་སྒྲུབ་བྱེད་བཀོད་ནས་ཨེ་ནི་གང་ལྟར་ད་མཐར་གཏུགས་ཡོང་དུས་ཨེ་ནི་སེམས་ལ་ཡ་བདེ་སྐྱིད་ཡོང་ཡ་ཅིག་དང་། དངོས་གནས་བྱས་ནས་སེམས་ལ་ཡ་ཞི་བདེ་ཡོང་ཡ་ཅིག་ཡིན་པ་ཡིན་དུས་ཙང་ནས་མི་ཆོས་ལུགས་གཞན་དག་ཚང་མ་ལ་ཡག་པོ་ད་ཞེ་དྲག་རེད་དེ། ཆོས་ལུགས་གཞན་དག་ཚོ་སྨོན་ལམ་རྒྱབ་བསྡད་མ་གཏོགས་ག་གེ་ཡོད་མ་རེད། འོ་ད་སངས་རྒྱས་པའི་ཆོས་འདི་ཏོག་ཙམ་རིགས་པ་ལ་བརྟེན་ཨེ་ནི་མིའི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་འདི་འདྲ་ཞིག་ཡོད་བསྡད་པ་འདི་ཨེ་ནི་ཏོག་ཙམ་འདི་བེད་སྤྱོད་བྱས་ནས་ཨེ་ནི་སེམས་ཀྱི་ཞི་བདེ་སྒྲུབ་ཡ་དེ་ད་ཧ་ལས་པ་རེད་ཤག་བྱས་ཙང་ཁྱེད་རང་ཚོ་དེ་ཡི་དེ་ཡིན་རྒྱུ་ད་ཁུངས་རུ་དེ་ནང་པ་ཆགས་བསྡད་ཡོད་རེད། རེད་དེ་ཡིན་ནའི་ང་ཚོ་སློབ་སྦྱོང་བྱེད་ཡ་དེ་འཛམ་བུ་གླིང་འདི་སྒང་གི་མི་སྤྱི་ལ་ཡ་ཕན་ཐོགས་ཡོད་བསྡད་པ་ཞིག་ཏན་ཏན་རེད། ངས་ཡང་ད་ནམ་རྒྱུན་ཆོས་དང་སྤྱིར་བཏང་གི་ཤེས་ཡོན་སྡེ་ཚན་རུ་གཉིས་ཕྱེ་བྱས། ད་ང་ཚོས་དེ་སེམས་ཁམས་རིག་པ་དང་ཨེ་ནི་ཚད་མ་རིག་པ་དང་ཨེ་ནི་ལྟ་གྲུབ་དེ་བཤད་ཡོང་དུས་ཙང་ནས་སྤྱིར་བཏང་དབྱིན་ཇི་སྐད་ཆ་དུ་མ་སོང་ནས་religion, faith ཨེ་ནི་academic ཟེར་ཚུར་ཕྱོགས་དེ་ཆོས་ལ་དད་པ་ཡོད་ནའི་རེད་མེད་ནའི་རེད། གང་ལྟར་བདེ་སྐྱིད་འདོད་པ་གཅིག་པ་རེད། ཨེ་ནི་ཀླད་པ་དེ་འདྲ་བྱེད་འདོད་པ་གཅིག་པ་རེད་ཟེར་ན། འོ་ད་དེ་དངོས་གནས་དྲང་གནས་དཔལ་ནཱ་ལེནྡྲའི་ལེགས་སྦྱར་གྱི་ཆོས་བརྒྱུད་དེ་གཞན་དང་མི་འདྲ་རེད་ཤག་ད་དེ་དེ་རིང་ཁ་སང་འཛུགས་འཛུགས་ས་དེ་བོད་པ་གཅིག་པོ་མ་གཏོགས་ཡོད་མ་རེད་པ། ད་བོད་པའི་ནང་ནས་ང་ཚོ་གཞུང་ཆེན་གྱི་སློབ་གཉེར་གནང་མཁན་གྱི་ད་གདན་ས་དེ་ཡིན་དེ་རེད། ས་དེ་འདྲ་ཡིན་དུས་ད་ག་འདུག་བློ་གསལ་གླིང་གྲྭ་ཚང་དེའི་ནང་ནས་ཡང་དངོས་གནས་འདྲ་འདྲའི་ནང་ནས་མི་འདྲ་བྱས་བྱས་ཞེ་དྲག་ཡག་པོ་རེད། ད་དུང་ཡིན་ན་ཡང་ཚང་མ་ལོག་གི་བོད་རིགས་ཅིག་ཡིན་པའི་ངོས་ནས་བོད་པའི་མཚན་མཐོང་ལ་རྒྱ་ཡར་འཕེལ་ཡག་ཨ་ནི་མི་ཅིག་ཡིན་པའི་ངོས་ནས་འཛམ་བུ་གླིང་སྤྱིའི་སྒང་ལ་ཡར་ཕན་ཐོགས་ག་ཚོད་བྱེད་ཐུབ་ཡག་འདུག་ག་འོ་ད་དེ་དགོངས་པ་བཞེས་དགོས་རེད། ང་རང་ཚོ་སེམས་ཅན་ཐམས་ཅད་ཟེར་ཡ་དེ། ཚིག་དེ་ད་ཞེ་དྲག་སྙན་པོ་འདུག་སྟེ། ད་སེམས་ཅན་གྲངས་མེད་པ་བྱུང་ཡིན་དུས་ཙང་ནས་ང་ཚོ་ཞིབ་ཞིབ་བྱེད་ཐུབ་ཡ་གང་ཡང་ཡོད་མ་རེད། ཨེ་ནི་འཛམ་གླིང་བྱེ་བ་ཕྲག་བརྒྱ་བཤད་བསྡད་པའི་འཛམ་གླིང་གཞན་དག་དེ་ཚོ་འབྲེལ་ཏེ་ང་ཚོ་སྨོན་ལམ་རྒྱབ་བསྡད་མ་གཏོགས་ག་གེ་མེད་པ། ད་ང་ཚོ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཟེར་ཡག་གི་སྨོན་ལམ་འདི་ཁ་ཡོད་ལག་ཡོད་སྒང་ལ་འགྲོ་ཡག་འདི་འཛམ་བུ་གླིང་འདིའི་སྒང་གི་སྲོག་ཆགས་དེ་རེད། དེའི་ནང་ཚན་ནས་དུད་འགྲོ་ལ་སོགས་པ་དེ་འདི་ག་གེ་བྱས་མི་འདུག་བ། ད་མི་གཅིག་པོ་རེད། མི་དུང་ཕྱུར་70་སྐོར་ཞིག་ཡོད་བསྡད་པ། ད་དེ་ཡི་དེ་སྐད་མི་འདྲ་རེད་དེ། ཁོ་གང་ལྟར་མིའི་སྐད་ཆ་བཤད་ཡོད་བསྡད་པ་ཅིག་དང་ང་ཚོ་ནམ་རྒྱུན་སྨྲ་ཤེས་དོན་གོ་བ་ཟེར་ཁོ་གཅིག་གྱུར་ཆགས་བསྡད་ཡོད་རེད་བ། ཏན་ཏན་ང་ཚོ་བོད་ཀྱི་ཨ་ནི་དཔལ་ནཱ་ལེནྡྲའི་ལེགས་སྦྱར་གྱི་ཆོས་བརྒྱུད་རིགས་པའི་ལམ་ནས་བོད་ཀྱི་བཤད་རྒྱུ་ཡོད་བསྡད་པ་དེ་བདག་པོ་རྒྱག་མཁན་ང་ཚོ་བོད་པ་གཅིག་པོ་མ་གཏོགས་ཡོད་མ་རེད། ས་ད་ང་ཚོའི་ད་སེམས་ཅན་ཐམས་ཅད་ཟེར་ཡག་གི་སྨོན་ལམ་བརྒྱབ་བསྡད་ཡག་དེ་ཁ་ཡོད་ལག་ཡོད་བཤད་ཡོང་དུས་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་དེ་གྱད་དེ་ང་ཚོས་ཕན་ཐོགས་བྱེད་ཐུབ་ཡག་ཅིག་ཕལ་ཆེར་ཁོ་ཕན་ཐོགས་ཡོང་ཐུབ་ཡག་ཞིག་འདུག་ག་ཤེས་སོང་ཨ། ཨ་ནི་སྐྱེ་བ་སྔ་མ་ཁས་མ་བླངས་ང་ཚོ་ཨ་ད་དེ་སྐྱེ་བ་སྔ་ཕྱི་སྒྲུབ་ཡག་དེ་འདྲ་རེད། དག་ས་ག་ཚོད་བཏང་ཐུབ་ཡོད་ན། བྱས་ཙང་ག་འོ་ད་གང་ལྟར་སྐྱེ་བ་སྔ་ཕྱི་བྱས་ནས་སྐྱེ་བ་ཕྱི་མའི་སྐད་ཆ་གི་བཤད་པ་མ་རེད། ད་ལྟ་ད་ལྟའི་ཉིན་རེ་ཉིན་རེ་སེམས་སྐྱིད་པ་ཅིག་དང་སེམས་ལ་ཞི་བདེ་ཡོད་བསྡད་པ་ཅིག་གི་ད་བཟོ་ཡག་རེད་ཡ། ང་ཚོས་སློབ་སྦྱོང་བྱེད་ཤེས་པ་དེ་ཡིན་དེ་ཏན་ཏན་ཕན་ཐོགས་ཆེ་ཐུབ་ཡག་འདུག་བ། ཤེས་སོང་ཨ། འཛམ་བུ་གླིང་མི་དུང་ཕྱུར་70་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། སྡུག་བསྔལ་དང་བདེ་བ་ཟེར་ཡ་དེ་ཚེ་ཕྱི་མའི་སྐད་ཆ་མ་རེད། ཚེ་འདི་གཅིག་པོ་ལ་ཉིན་རེ་ཉིན་རེ་སེམས་སྐྱིད་པ་ཅིག་དང་བག་ཕེབས་པ་ཅིག་ཁ་སང་ངས་དེ་ལབ་ཨ་ཡོད་འདྲ། མ་རེད་ཡང་ད་ངས་དེ་གནས་ཆེན་ང་གཉིས་ད་ག་ཚོད་ངོ་ཤེས་པ་རེད། ག་དེ་བཤད་མ་པ། བྱས་ཙང་ད་ང་ཚོ་གནས་ཆེན་མི་ཞེ་དྲག་ཡག་པོ་རེད། མི་བསམ་བློ་ཞེ་དྲག་ཡོད་རེད། བྱས་ཙང་ཁ་སང་ཞོགས་ཀས་ཡིན་ན་ཞིག་ཡིན་པ་ཡོད། གཉིད་ག་འདྲ་བྱུང་ས། གཉིད་ཡག་པོ་ཞེ་དྲག་བྱུང་བྱས། ངས་བྱང་ཆུབ་ཀྱི་སེམས་བསམ་བློ་གཏོང་དགོས་རེད། བྱང་ཆུབ་ཀྱི་སེམས་ཀྱི་དམིགས་པ་དེ་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་སེམས་ཅན་ཐམས་ཅད་དེའི་ས་ལ་འགོད་ཡག་ཟེར་གྱི་ཡོད་རེད། དེའི་ཞར་ལ་ཡ་ཨེ་ནི་གཉིད་སྐྱིད་པོ་ཡོང་གི་འདུག་བྱས་ཡིན། ས་འདི་ཏན་ཏན་རེད་ད། ཅིག་བྱང་ཆུབ་ཀྱི་སེམས་ཀྱི་རང་གཅེས་འཛིན་གྱི་ཏོག་ཙམ་ཤུགས་ཆུང་རུ་བཏང་། སེམས་ཅན་ཐམས་ཅད་ལ་དངོས་གནས་དྲང་གནས་གཉེན་དུ་འདུག་མཐོང་བསྡད་ཡ་ཆགས་ཡོང་དུས་ཁོ་རང་བཞིན་གྱི་སེམས་ལ་ཞི་བདེ་དངངས་སྐྲག་ཅིག་གི་ཡ་ང་བྱས་ནས་ཁྱོན་ནས་མེད་བསྡད་པ་ཅིག་རེད་བ། ད་དེ་ཏན་ཏན་ཁྱད་པར་འདུག་གི་གང་ལྟར་ཨེ་ནི་སེམས་ལྷོད་ལྷོད་སེམས་ཞི་བ་ལུས་བདེ་བ་ཨེ་ནི་གཉིད་སྐྱིད་པ་ཤེས་སོང་བ། འོ་ད་འདུག་ཟེར་ནས་ད་དེའི་ཐོག་ནས་ཨེ་ནི་ཚེ་རིང་བ་ཡོང་། དངོས་གནས་དྲང་གནས་ཀྱི་ཚེ་སྒྲུབ་བྱས་ཏེ་བྱང་ཆུབ་སེམས་བསྒོམ་ན་དེ་ལས་ལྷག་གི་ཚེ་སྒྲུབ་བྱ་ཡོད་མ་རེད། ཚེ་སྒྲུབ་བྱེད་ཡག་གི་ད་ཐབས་ཡག་ཤོས་དེ་བྱང་ཆུབ་སེམས་བསྒོམ་ཡག་རེད། འདིའི་སྒང་ལ་སྟོང་ཉིད་ལྟ་བ་བསྒོམ་ཡག་རེད། འོ་ད་དེ་བྱུང་ན་ཚེ་རིང་བ་ཡང་དེ་ཡོང་གི་རེད། ད་ཨེ་ནི། འགྲོ་བའི་འཆི་བདག་འཇོམས་བྱེད་པའི། བདུད་རྩིའི་མཆོག་ཀྱང་འདི་ཡིན་ནོ། འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་ཡང་འདི་ཡིན་ནོ། འགྲོ་བའི་ནད་རབ་ཞི་བྱེད་པའི། སྨན་གྱི་མཆོག་ཀྱང་འདི་ཡིན་ནོ། སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོའི་ལྗོན་ཤིང་ཡིན། ང་ཚོ་ལས་ཉོན་གྱི་གཞན་དབང་བྱས་ནས་ད་འདུག་སྲིད་པ་འཁོར་བ་ལ་ལས་ཉོན་གྱི་གཞན་དབང་བྱས་བསྡད་དེ་ཡོད་རེད། ཡིན་ནའི་དེའི་སྐྱེ་བ་དེ་ག་ཚོད་ཐུབ་ཐུབ་ཀྱི་གཞན་ཕན་སྒྲུབ་ཐུབ་པ་ཞིག་བྱུང་ན། རེད་དང་ཨེ་ནི། ལས་ཉོན་གྱི་གཞན་དབང་ཅན་གྱི་སྐྱེ་བ་ཅིག་བླངས་བསྡད་ཡོད་རེད། ཡིན་ནའི་སྐྱེ་བ་དེ་དོན་དང་ལྡན་པ་ཞིག་ཡོང་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོའི་ལྗོན་ཤིང་ཡིན། འགྲོ་བ་ཐམས་ཅད་ངན་འགྲོ་ལས། གྲོལ་བར་བྱེད་པའི་སྤྱི་ལྡིང་ཡིན། འགྲོ་བའི་ཉོན་མོངས་གདུང་སེལ་བའི། སེམས་ཀྱི་ཟླ་བ་ཤར་བ་ཡིན། འགྲོ་བའི་མི་ཤེས་རབ་རིབ་དག། བཅིལ་བྱེད་ཉི་མ་ཆེན་པོ་ཡིན། དམ་ཆོས་འོ་མ་བསྲུབས་པ་ལས། མར་གྱི་ཉིང་ཁུ་ཕྱུང་བ་ཡིན་ཟེར། འགྲོ་བའི་མགྲོན་པོ་སྲིད་པའི་ལམ་གྱི། བདེ་བའི་ལམ་གྱི་ཆེ་བ་འདི་ནི། བདེ་བའི་མཆོག་སེམས་ཅན་དུ་རེ་སོང་། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་སོ། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར་ཡག་གི་དེ་འདྲའི་གི་ད་སྤྱོད་འཇུག་ག་ད་ཡི་གེ་ད་སེམས་བསྐྱེད་ཀྱི་གཞུག་གུ་དེ་གསུངས་བཞག་དེ་ད་ཞེ་པོ་ཅིག་བསམ་ན་ཕན་པོ་རེད། ང་དེ་ཉིན་ལྟར་ཞིག་བཏོན་བསྡད་ཀྱི་ཡོད། དུ་བསམ་བློ་བཏང་བསྡད་ཀྱི་ཡོད། དེ་ཞེ་དྲག་ཕན་གི་བྱས་ཙང་ཁྱེད་རང་ཚོས་ད་ས་ད་ང་ཚང་མ་ལོ་ད་ཆོས་གྲོགས་ནང་ཚགས་རེད། འོ་འདུག་སེ་སློབ་གཉེར་ཁ་ཕྱེ་སྟེ་སློབ་གཉེར་དེའི་འདི་ཚུར་མཐར་ཐུག་ཚུར་སྡོམ་བརྒྱབ་ཡོང་དུས་སོ་སོའི་སེམས་རྒྱུད་རང་གཅེས་འཛིན་གྱི་གཞན་དབང་དུ་ཡོད་པ་དང་བདེན་འཛིན་གྱི་གཞན་དབང་དུ་ཡོད་པ་དེ་མར་ཤུགས་བཅག་ཡག་ཅིག་འོ་དེ་གནང་ཤོག་ཨ། མཁྱེན་སོང་ཨ། རང་དོན་ཡང་དེས་འགྲུབ་ཀྱི་རེད། གཞན་དོན་ཡང་དེས་འགྲུབ་ཀྱི་རེད། གནས་སྐབས་ཀྱི་དགོས་དོན་ཡང་དེས་འགྲུབ་ཀྱི་རེད། མཐར་ཐུག་གི་དགོས་དོན་ཡང་འདིས་འགྲུབ་ཀྱི་རེད། འོ་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ད་འབྲས་སྤུངས་ལ་ཡང་དེ་རིང་འབྲས་སྤུངས་སྒོ་མང་ལ་ཉི་མ་གསུམ་བྱས། དེ་བློ་གསལ་གླིང་ཉི་མ་གསུམ་བྱས། ད་དགའ་ལྡན་ལ་མར་འགྲོ་ཡ་རེད། ནམ་རྒྱུན་ང་ཚོ་ལྷ་ས་ཡ་ དགའ་ལྡན་པ་ཚོ་སྤོ་བོ་རི་ཁྲོད་ཟེར་ཡོང་། ད་ང་མ་སྤོ་བོ་རི་ཁྲོད་པའི་བཟོ་མ་འགྲོ་ཡ་ཡིན་ད།